བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་ཕྱི་མ་ས་ག་ཟླ་བའི་ཚེས་པ་3་དང་། ཕྱི་ལོ་2016་ལོའི་ཟླ་བ་6་པའི་ཚེས་པ་8་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཞིག་གིས་༸གོང་ས་མཆོག་གི་སྐུ་པར་ཞིག་ཁྱེར་ནས་གཞུང་ལམ་དུ་ཞི་རྒོལ་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་ནས་བོད་ནང་བོད་མི་ཚོས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བཞིན་པ་དེ་བོད་མི་སྒྲིག་འཛུགས་དང་ལག་འབྲེལ་ཡོད་པ་བཤད་པ་དེ་བདེན་པ་རྩ་བ་ནས་མིན་པ་གསུངས་སོང་། དབུས་འོས་བསྡུ་ལས་ཁང་ནས་རྡ་རམ་ས་ལའི་ས་གནས་འགོ་འཛིན་དུ་འོས་འདེམས་བྱུང་བ་ཟླ་བ་རིན་ཆེན་ལགས་སུ་འཚམས་འདྲི་གནང་འདུག། དེ་བཞིན་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གཞུང་ནས་གསུངས་པའི་ཚན་རིག་དང་འབྲེལ། ས་བཅད་གསུམ་པ་ཤེས་པའམ་བློ་ཡུལ་ལ་ཇི་ལྟར་འཇུག་ཚུལ་གྱི་ངོ་སྤྲོད་འགོ་འཛུགས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཁ་སང་སྤྱི་ཟླ་6་པའི་ཚེས་པ་7་ཉིན་གྱི་བོད་ནང་གི་ཕྱི་དྲོ་ཆུ་ཚོད་4་པ་ཙམ་ལ་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཚེ་རིང་ཞུ་བ་ཞིག་གིས་གཞུང་ལམ་དུ་ཐོན་ནས་ཞི་བའི་གོམ་བགྲོད་གནང་བར། དེ་མ་ཐག་ས་གནས་ཉེན་རྟོག་པས་བཙན་ཁྲིད་བྱས་པའི་གནས་ཚུལ་ཞིག་བྱུང་འདུག། འདི་གར་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་ཡིག་ཐོག་གནས་ཚུལ་འགྲེལ་བརྗོད་གནང་བར་གཞིགས་ན། རང་ལོ་20་ལྷག་ཡིན་པ་དགེ་འདུན་པ་ཁོང་གིས་ལག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཁྱེར་ནས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག། བོད་ལ་རང་དབང་དགོས་ཞེས་པའི་འབོད་ཚིག་སྒྲོག་བཞིན། རྔ་བ་རྫོང་མཁར་གྱི་གཞུང་ལམ་དུ་ཞི་བའི་གོམ་བགྲོད་གནང་བ་དང་། གནས་ཚུལ་དེ་བྱུང་མ་ཐག་ས་གནས་ཉེན་རྟོག་པ་རྣམས་ཀྱིས་ཁོང་བཙན་ཁྲིད་བྱས་འདུག་པས། དེ་རྗེས་ཀྱི་གནས་ཚུལ་ཤེས་རྟོགས་བྱུང་མེད་པ་རེད་འདུག། དགེ་འདུན་པ་བློ་བཟང་ཚེ་རིང་ལགས་ནི་ལྷ་སྡེ་དགའ་མའི་ཕ་ཤེས་རབ་དང་མ་གཡུ་སྒོ་གཉིས་ཀྱི་བུ་ཡིན་ཞིང་། རྔ་བ་ཀིརྟི་དགོན་པའི་གྲྭ་ཚང་བཞི་ཡི་ཡ་གྱལ་དུས་འཁོར་གྲྭ་ཚང་གི་གྲྭ་པ་ཡིན་པ་རེད། བོད་མི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་ནས་བོད་ནང་བོད་མི་ཚོའི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་དེ། བོད་མི་སྒྲིག་འཛུགས་དང་ལག་འབྲེལ་ཡོད་པ་བཤད་པ་དེ་བདེན་པ་རྩ་བ་ནས་མིན་པ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་སོང་། རྒྱ་ནག་གཞུང་ནས་ཁྲིམས་དང་མཐུན་པ། ཡ་རབས་བཟང་སྤྱོད་དང་མཐུན་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་མེད་ཡོང་དུས་ཁ་ལ་མ་ཉེས་ཁ་གཡོག་བྱས་བྱས། ཉེ་ཆར་ཁོ་རང་ས་གནས་ནས་གསར་འགོད་གསལ་བསྒྲགས་ནང་ལ་ག་རེ་བཀོད་འདུག་ཟེར་ན། ཕྱི་ནང་ལག་པ་མཉམ་འབྲེལ་བྱས་ནས་ངོ་རྒོལ་བྱེད་ཀྱི་འདུག་བྱས་བྱས་བོད་མི་སྒྲིག་འཛུགས་དང་ལག་འབྲེལ་མེད་པ་བརྗོད་མི་དགོས། ད་ལྟ་བར་དུ་བོད་ནང་ལ་ངོ་རྒོལ་འདི་འདྲའི་མང་པོ་བྱུང་ཡོད་རེད། བྱུང་བ་འདི་གའི་ཚང་མ་བོད་ནང་ལ་བོད་མི་ཚོ་གིས་ང་ཚོ་ལ་བརྙས་བཅོས་བཏང་གི་འདུག། ང་ཚོ་ལ་གདུག་རྩུབ་བཏང་གི་འདུག། ང་ཚོ་ལ་དབྱེ་འབྱེད་བྱེད་ཀྱི་འདུག་བརྟེན་ནས་ངོ་རྒོལ་བྱས་བཞག་པ་ཞིག་རེད། བོད་མི་སྒྲིག་འཛུགས་འདི་བཙན་བྱོལ་སྒྲིག་འཛུགས་བྱུང་ཡ་དེ་ཡིན་ན་ཡང་བོད་འདི་ཧམ་བཤད་བྱས་བྱས་རྒྱ་ནག་གིས་བཟས་པ་ལ་བརྟེན་ནས་བཙན་བྱོལ་སླེབས་བསྡད་རེད་མ་གཏོགས་བཙན་བྱོལ་སྔོན་ལ་ཡོད་བྱས་ཕར་ལག་འབྲེལ་བྱས་བྱས་སྐྱོན་བཙུགས་བཞག་པ་རྩ་ནས་བྱུང་ཡོད་མ་རེད། འདི་སོང་ཙང་བོད་མི་ཚོ་གི་ཨ་ནི་ཡང་བདེ་སྡུག་ལྟ་ཡ་རེད། ཁོ་རང་ཚོ་མངོན་འདོད་སྒྲུབ་ཡ་གི་བོད་མི་སྒྲིག་འཛུགས་འདི་ལ་འགན་ཡོད་རེད་དེ། ཡིན་ན་ཡང་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་ཡོད་པའི་ཐོག་ནས་ད་ལྟའི་སྐྱོན་བརྗོད་བྱས་བྱས་ཁོ་རང་ཚོ་ཁྲིམས་ཐོག་ནས་འགྲེལ་བཤད་རྒྱག་ཡ་མེད། ཁོར་ཡུག་ཐོག་ནས་འགྲེལ་བཤད་རྒྱག་ཡ་མེད། ཡ་རབས་བཟང་སྤྱོད་ཆོས་རིག་གཞུང་སྐད་ཡིག་གང་ཅིའི་ཐོག་ནས་འགྲེལ་བཤད་རྒྱག་ཡ་མེད་ཡོང་དུས་ཁ་ལ་ད་ཨ་ནི་ཕྱི་དང་ལག་འབྲེལ་བྱས་པའི་ཐོག་ནས་ངོ་རྒོལ་བྱེད་ཀྱི་འདུག། མ་ཚད། འགྲོ་བ་མིའི་ཐོབ་ཐང་དང་འགལ་བ་ག་རེ་གསུངས་འདུག་ཟེར་ན། ཨ་ནི་ངོ་རྒོལ་བྱེད་མཁན་ཚོ་ལ་རྡུང་རྡེག་དང་འཛིན་བཟུང་བྱེད་ཀྱི་ཡིན། བྱས་བྱས་ད་གཞུང་གཅིག་གི་གསལ་བསྒྲགས་ནང་ལ་ཞི་བའི་ཐོག་ནས་ངོ་རྒོལ་ཡིན་ནའི་རེད། ལས་འགུལ་སྤེལ་ཚར་བའི་གཞུག་ལ་ཞི་བའི་ཐོག་ནས་ངོ་རྒོལ་བྱས་པ་ཙམ་གྱིས་རྡུང་རྡེག་བྱེད་ཀྱི་ཡིན། འཛིན་བཟུང་བྱེད་ཀྱི་ཡིན་ལབ་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་གཞི་རྩ་ཁོ་རང་འགལ་བ་ཆགས་ཡོང་གི་རེད། འདི་ནང་ནས་ད་དུང་ག་རེ་གཞན་དག་ཅིག་ག་རེ་འདུག་ཟེར་ན། འདུ་འཛོམས་བྱས་པ་དེ་རིགས་ལ་ཨ་ནི་འཛིན་བཟུང་བྱེད་ཀྱི་ཡིན། དེ་ལ་ཡོང་དུས་གང་ལ་མི་གཅིག་ཡིན་པའི་གཞུག་ལ་རང་ཆས་ཀྱི་ཐོབ་ཐང་དེ་ག་རེ་ཡོད་རེད་ཟེར་ན། འདུ་འཛོམས་བྱེད་ཆོག་ཡ། གཏམ་བརྗོད་ཀྱི་རང་དབང་འདི་ག་རང་ཆས་ཀྱི་ཐོབ་ཐང་རེད། འདི་གས་ད་དོར་ནས་ཨ་ནི་ཁོ་རང་ཚོ་གི་འཛིན་བཟུང་བྱེད་ཀྱི་ཡིན། ཨ་ནི་རྡུང་རྡེག་བྱེད་ཀྱི་ཡིན་བྱས་བྱས་བྱས་ཡོང་དུས་གང་ལ་འགྲོ་བ་མིའི་ཐོབ་ཐང་དང་འགལ་བ་ཅིག་རེད་ཤག། འདི་སོང་ཙང་ད་ལྟའི་ཆ་ལ་ཨ་མཆོག་ནས་ཉེ་ཆར་རང་མི་གཉིས་ལ་ཉེས་རྡུང་བཏང་བྱས་སྨན་ཁང་ལ་ཡོད་པ་དང་། མི་འགའ་ཤས་འཛིན་བཟུང་བྱས་པའི་གནས་ཚུལ་འདི་ཐོན་ཡོང་དུས་གང་ལ་ཁོར་ཡུག་གི་ཁྲིམས་དང་སྒྲིག་གཞི་འགལ་བ། འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་རང་ཆས་ཀྱི་ཐོབ་ཐང་དང་འགལ་བ། རྒྱལ་སྤྱིའི་ཁྲིམས་དང་འགལ་བ། འདིའི་ཐོག་རྒྱ་ནག་གི་ཁྲིམས་དང་འགལ་བ་རེད། འདི་གས་ལ་མཐའ་གཅིག་ཏུ་ངོ་རྒོལ་ཞུ་གི་ཡོད། ཨ་ནི་རྒྱ་ནག་གཞུང་ནས་ཡིན་པ་ཡིན་ནའི་ཡང་ཉེ་ཆར་མི་ཉག་གི་གསར་འགོད་གསལ་བསྒྲགས་ནང་ལ་ག་རེ་བཀོད་འདུག་ཟེར་ན། ཨ་ནི་མི་མང་གིས་ངོ་རྒོལ་བྱས་པ་རེད། དེ་ཞིབ་འཇུག་བྱས་ཡོང་དུས་གང་ལ་འདི་ཁོར་ཡུག་ལ་གནོད་སྐྱོན་ཡོད་པ་དང་། མི་མང་ནས་བསམ་ཚུལ་ད་ལྟའི་ཆ་ལ་མོས་མཐུན་མེད་པ་ལ་བརྟེན་ནས་གནས་སྐབས་གཏེར་སྔོག་ཡ་མཚམས་འཇོག་བྱེད་ཀྱི་ཡིན་ཞེས་གསལ་བསྒྲགས་དེ་འདྲ་བཏང་གནང་ཤག། ད་གནས་སྐབས་ཡོང་དུས་གང་ལ་འཕྲལ་སེལ་རང་ ཡིན་སྲིད་པ་ཅིག་རེད། ཨ་ནི་ཡང་ཁོ་ག་འདྲ་ཅིག་ལ་འགྱུར་དགོས་ཡོད་མེད་ཧ་གོ་ཡ་ཡོད་མ་རེད། ཡིན་ནའི་འདི་སོང་ཙང་ཨ་མཆོག་གི་གནས་སྟངས་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཁོར་ཡུག་ལ་གནོད་ཀྱི་ཡོད་པ། མི་མང་གིས་མོས་མཐུན་དགོས་ཡ་གལ་ཆེན་པོ་ཡིན་པ། ཁྲིམས་མཐུན་དགོས་ཡ་གལ་ཆེན་པོ་ཡིན་པ་རྒྱ་ནག་གཞུང་ནས་ངོས་འཛིན་པའི་ཐོག་ནས་ཨ་ནི་ལག་བསྟར་གནང་ཡ་གི་རེ་བ་ཞུ་གི་ཡོད་མ་གཏོགས་གཅིག་པའི་མ་ཉེས་ཁ་གཡོག་འདི་གས་ལ་རྩ་བ་ནས་མོས་མཐུན་མེད་ཞེས་ཞུ་ཡ་གཙོ་བོ་འདི་ཡིན། ཉེ་ཆར་བོད་མདོ་སྨད་བླ་བྲང་ཨ་མཆོག་ཡུལ་ཚོའི་ནང་གཏེར་ཁ་སྔོག་འདོན་གྱི་ལས་གཞིར་ས་གནས་མི་མང་ཚོས་ངོ་རྒོལ་བྱས་པར་རྒྱ་ནག་གཞུང་གིས་དམག་མི་འབོར་ཆེན་བཏང་ནས་དྲག་གནོན་ཤུགས་ཆེ་བྱས་ཡོད་པ་རེད། དེའི་ཐད་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས། རྒྱ་ནག་གཞུང་གི་བྱ་སྤྱོད་འདི་ནི་རྒྱ་ནག་གི་རྩ་ཁྲིམས་དང་རྒྱལ་སྤྱིའི་ཁྲིམས། འགྲོ་བ་མིའི་ཐོབ་ཐང་གི་གནད་དོན་སོགས་གང་ཅིའི་ཐོག་ནས་འགལ་ཡོད་པ་གསུངས་སོང་། སྤྱི་ཟླ་6པའི་ཚེས་པ་1ཉིན་ཨ་མཆོག་ཡུལ་ཚོའི་ཡུལ་མི་ཚོས་གཏེར་ཁ་སྔོག་འདོན་བྱེད་སར་གུང་སྔོན་བླ་རིའི་གཏེར་ཁ་སྔོན་འགོག་ཞེས་འཁོད་པའི་འཕྲེད་དར་འཕྱར་ནས། གོང་རིམ་གྱི་ཁྲིམས་དང་མཐུན་པའི་སྒོ་ནས་བོད་ཡུལ་ལ་སྲུང་སྐྱོབ་བྱོས། ཁོར་ཡུག་ལ་སྲུང་སྐྱོབ་བྱོས། བླ་རི་ལ་སྲུང་སྐྱོབ་བྱོས། མི་མང་ལ་འཆམ་མཐུན་དང་བདེ་འཇགས་དགོས། ལྷ་རྒྱལ་ལོ་ཞེས་སྐད་འབོད་བྱས་ཡོད་པ་རེད། ས་གནས་མི་མང་ཚོས་གཏེར་ཁ་སྔོག་འདོན་བྱེད་ས་དེ་ནི་གཉན་ཆེན་གུང་སྔོན་བླ་རི་ཞེས་ཨ་མཆོག་ཡུལ་མི་ཚོས་མི་རབས་ནས་མི་རབས་བར་མཆོད་བཀུར་བྱེད་ཡུལ་གྱི་བླ་རི་ཞིག་ཡིན་པ་མ་ཚད། ད་བར་རྒྱ་ནག་གཞུང་གི་གཏེར་འདོན་ཚན་པས་ཁོར་ཡུག་འབག་བཙོག་བཟོས་པའི་རྐྱེན་གྱིས། རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཚད་མེད་བཏང་ཡོད་པ་སོགས་འཁོད་པའི་ཞུ་སྙན་ཞིག་ཀྱང་སྲིད་གཞུང་ལ་ཕུལ་ཡོད་པ་རེད་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བསྟན་པ་རྒྱལ་མཚན་ལགས་ཀྱིས། སྤྱིར་བོད་ནང་གནས་རི་རྩ་ཆེན་པོ་བརྩི་བཞིན་པའི་གོམས་གཤིས་འདིས་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཕན་ཐོགས་ཆེན་པོ་ཡོང་རྒྱུའི་སྐོར་ལ་འགྲེལ་བརྗོད་གནང་གསལ། གནས་རི་རྩ་ཆེན་པོ་བརྩི་ཡ་དེ་བོད་པའི་རིག་གཞུང་གི་ཆ་ཤས་གཙོ་བོ་ཞིག་ཆགས་བསྡད་ཀྱི་རེད། བོད་པའི་ལོ་རྒྱུས་ག་འདྲ་ཞིག་ཀློག་པ་ཡིན་ན་དེ་གི་ཆ་ཤས་ནང་ལོགས་ལ་གནས་རི་དང་གཞི་བདག་ཡོད་བསྡད་པ་ཞིག་རེད། ང་ཚོ་ཚང་མ་བོད་པ་ཞིག་ན་རང་བཞིན་གྱིས་ཤེས་བསྡད་ཡ་ཞིག་རེད། དཔེར་ན་བོད་བཙན་པོའི་ལོ་རྒྱུས་ཤིག་ཀློག་པ་ཡིན་ན་ཡང་ནི་ཡང་ཡར་ལྷ་ཤམ་པོ་དེ་བོད་བཙན་པོ་ཚང་གི་ཡུལ་ལྷ་ཡིན་པ་དང་། ནི་བོད་ཀྱི་མཛངས་མི་དང་པོ་རི་ལས་སྐྱེས་ཏེ། ཡར་ལྷ་ཤམ་པོའི་བུ་ཡིན་པ་ཟེར་དེ་འདྲའི་ལོ་རྒྱུས་ནི་རང་བཞིན་སླེབས་དེ་རེད། ཆོས་དུ་གམ་བོད་པའི་ཆོས་ལྟ་བུ་ཡིན་ན་བོན་ཆོས་ནང་ལོགས་ལ། ཨ་ནི། ཁ་བ་དཀར་པོ་དང་ད་ལྟ་ང་ཚོ། གུར་དཀར་ཏི་སེ་གངས་རིན་པོ་ཆེ་ལྟ་བུ་ཡིན་ན་དཔེ་མི་སྲིད་རྩ་ཆེན་པོ་གི་གནས་བརྩི་ཡ་དང་། ཨ་ནི་ནང་ཆོས་ནང་ལོགས་ལ་ཨ་ནི་གནས་ཆེན་བརྒྱད་ཟེར་ཡ་གི་དེ་འདྲའི་མང་པོ་ཞིག་དང་ཨ་ནི། སྲིད་པ་ཆགས་པའི་ལྷ་དགུ་ཟེར་ཡ་དེ་འདྲའི་མང་པོ་དེ་ཚང་མ་ང་ཚོའི་ཆོས་ཀྱི་ཐོག་ནས་རྩ་ཆེན་པོ་ཡིན་པ། ད་རིག་གཞུང་དང་གོམས་སྲོལ་ཐོག་ནས་ལྟ་བུ་ཡིན་ན། བོད་ལ་དབྱར་དུས་དཔེ་མི་སྲིད་སྤྲོ་སྐྱིད་ལྡན་པའི་སྐབས་སུ་རྩྭ་ཐང་ལ་སྔོ་ལྗང་རྒྱས་པའི་སྐབས་སུ་གནམ་གཤིས་ཡག་པའི་སྐབས་སུ་ལ་ང་ཚོས་དབྱར་སྐྱིད་ཟེར་ནས་རྟ་རྒྱུག་བྲོ་འཁྲབ་གི་དེ་འདྲ་ཞིག་བྱེད་ཀྱི་ཡོད་རེད། དེ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་ཡང་། ས་གནས་དེ་གི་ཡུལ་ལྷ་གཞི་བདག་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ང་ཚོ་ས་གནས་འདི་ལ་ནི་ཆར་པ་དུས་ཐོག་བབས་ཡག་དང་རྩྭ་ཆུ་བཟང་པོ་ཡོང་ཡག་དང་མི་ལ་ན་ཚ་མ་ཡོང་བ་ཚོང་ལས་ཡག་པོ་ཡོང་ཡག་དེ་འདྲའི་གི་ཐུགས་རྗེ་ཆེ་ཟེར་ཡག་དེ་འདྲའི་གི་དེ་ཆགས་དེ་གི་དེ་རང་བཞིན་ཡུལ་སྲོལ་གོམས་གཤིས་ལ་རྩ་ཆེན་པོ་ཡིན་པ། ད་མཐའ་མ་དེ་གནས་རི་རྩ་ཆེན་པོ་བརྩིས་པ་དེ་གིས་ཁོར་ཡུག་སྲུང་སྐྱོབ་ལ་ཕན་ཐོགས་ཆེན་པོ་ཡོད་པ་གསལ་པོ་གསལ་རྐྱང་ཆགས་དེ་གི་དེ་ང་ཚོས་བཤད་དགོས་ཡ་མ་ཡིན་པ། བོད་ནང་ལོགས་ལ་ས་གནས་རང་ལ་འགྲོ་རྒྱུ་ཉམས་ཞིབ་བྱེད་མཁན་ཁ་ཤས་ཤིག་ག་རེ་བཤད་ཀྱི་ཟེར་ན། བོད་པའི་གནས་རི་རྩ་ཆེན་པོ་བརྩི་ས་ལ་དེ་ལ། ས་ཆ་གཞན་དང་མ་འདྲ་བའི་རྩི་ཤིང་སྣ་ཁ་འཛོམས་པ་དང་ཁོར་ཡུག་ཡག་པ་འདུག་ད་ཡང་འདི་གཞན་པ་གཅིག་ག་རེ་ཟེར་ན། གནས་རི་རྩ་ཆེན་པོ་བརྩིས་པའི་བཀའ་དྲིན་ལ་བརྟེན་ནས། གནས་རི་རྩ་ཆེན་པོ་བརྩི་ས་ས་ཆ་དེ་ཙམ་མ་ཡིན་པར་དེའི་གཡས་གཡོན་ལ་ཡང་ཁོར་ཡུག་རང་བཞིན་གྱིས་ཡག་པོ་ཆགས་བསྡད་ཤག་དེ་ཚོ་ཚན་རིག་པ་ཚོས་ཉམས་ཞིབ་བྱས་ནས་བཤད་བསྡད་པ་ཞིག་རེད། མཐའ་སྡོམ་ལ་ཚན་རིག་པ་མང་པོ་ཞིག་མཇུག་སྡོམ་ག་རེ་བརྒྱབ་འདུག་ལབ་ན། བོད་པ་ཚོས་གནས་རི་བརྩི་ཡག་གི་ལུགས་སྲོལ་དེའི་ནང་ལོགས་ལ་རི་ལ་བོད་པ་ཚོས་བསམ་པ་ནང་བཞིན་གྱི་ལྷ་ཡོད་དང་མེད་ཤེས་ཀྱི་མི་འདུག་ཡིན་ན་ཡང་གནས་རི་རྩ་ཆེན་པོ་བརྩིས་པ་དེ་ཡི་བཀའ་དྲིན་ལ་བརྟེན་ནས་ལོ་ངོ་སྟོང་ཕྲག་རིང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ཡག་ལ་ཧ་ལས་ཀྱི་ཕན་ཐོགས་ཆེན་པོ་བྱུང་འདུག་ད་ལྟ་ལ་ཡང་ཕན་ཐོགས་ཆེན་པོ་བྱུང་དང་འབྱུང་བཞིན་པ་རེད། མ་འོངས་པ་ལ་ཡང་ཁོར་ཡུག་སྲུང་སྐྱོབ་ལ་ཨ་ནི་གནས་རི་རྩ་ཆེན་པོ་བརྩི་ཡག་དེ་ཐབས་ལམ་ཡག་ཤོས་ཤིག་རེད་འདུག་བླ་ན་མ་མཆིས་པ་ཞིག་རེད་འདུག་ཟེར་ནས་ཁོ་རང་ཚོ་མཇུག་སྡོམ་འདི་འདྲ་ཞིག་རྒྱག་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ད་ཡང་རྣམ་པ་ཚོ་བསམ་གི་རེད། བོད་ཀྱི་གནས་རི་རྩ་ཆེན་པོ་བརྩི་ས་དེ་ཚང་མ་རི་ལུང་ཚང་མ་ལ་ང་ཚོ་རྩ་ཆེན་པོ་བརྩི་གི་ཡོད་མ་རེད་བ། དཔེར་ན། གངས་རི་མཐོ་ཤོས། གངས་རི་གི་རི་མོ་མང་པོ་ཞིག་ནང་ལོགས་མཐོ་ཤོས་དེ། Glacier, most glaciated peak. ཡང་ན་མཚོ་དང་མཚེའུ། ཆུ་མཚོ་དང་མཚེའུ། ཡང་ན་wetland ཟེར་གི་ར་བརླན་ས་རྩ་ཆེན་པོ་ཞེ་དྲག་ཁོར་ཡུག་ཐོག་ནས། དེ་མིན་ན་ཡང་ཆུ་གི་ཆུ་མགོ། ཆུ་དང་པོ་ཡོང་ས་གི་མགོ་ཆུ་མིག་ཟེར་གི་ར། དེ་ཚོ་ཚང་མ་ང་ཚོའི་བོད་པའི་གི་རྩ་ཆེན་པོ་བརྩི་གི་དེ་བརྩི་བསྡད་ཡོད་པ་དེ་རང་བཞིན་གྱི་ཧ་ལས་ཀྱི་ཚན་རིག་དང་མཐུན་པ། ཁོར་ཡུག་དང་མཐུན་པ་དེ་ཧ་ལས་ཀྱི་མང་པོ་ཞིག་བཤད་ཡག་དང་ཉམས་ཞིབ་བྱེད་ཡོང་དུས་ཚན་རིག་ནང་ལ་ཚན་རིག་ཐད་ཚད་མཐོ་ཤོས་ཤིག་ཡིན་པ། སྐབས་དེ་དུས་ཀྱི་ལུགས་སྲོལ་ཡུལ་སྲོལ་གོམས་གཤིས་དེ་ཡང་། ཁོར་ཡུག་སྲུང་སྐྱོབ་ཚན་རིག་དང་མཐུན་པ་ཐོག་ནས་བྱུང་དུས་བསམ་པ་དེ་འདྲའི་གི་ར་སྤྲོད་གསལ་བོ་ཞིག་མང་པོ་ཞིག་ད་ལྟ་ཚན་རིག་པ་ཚོས་ཉམས་ཞིབ་བྱེད་པའི་སྐབས་སུ་ཡོང་གི་རེད། དེ་ཡིན་དུས། ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལ་ཁོར་ཡུག་གཏོར་བཤིག་བཏང་ཡག་འདི་ཚོ་ཚང་མ་ཕྱོགས་གང་ཅིའི་ཐོག་ནས་ཨ་ནི་མ་འགྲིག་པ་ཞིག་ཏུ་མ་མཐུན་པ་ཞིག་དེ་ལ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཟླ་བ་རིན་ཆེན་ལགས་མི་མང་ནས་ཐད་ཀར་འོས་འདེམས་བྱས་པའི་སྐབས་བཞི་པའི་རྡ་རམ་ས་ལའི་ས་གནས་འགོ་འཛིན་དུ་འོས་འདེམས་བྱུང་འདུག་ བཅའ་ཁྲིམས་ནང་བཙན་བྱོལ་བོད་མིའི་གཞིས་སྒར་ཁག་ཏུ་གནས་སྡོད་བོད་མིའི་སྒྲིག་འཛུགས་ཀྱི་འགོ་འཛིན་རྣམ་པ་ས་གནས་དེ་གའི་མི་མང་གིས་ཐད་ཀར་འོས་འདེམས་བྱེད་ཆོག་གི་ཡོད་པ་དང་། དེའི་དགོངས་དོན་ཉེ་ལམ་སྤྱི་ཟླ་5་པའི་ཚེས་པ་25་ཉིན་རྡ་རམ་ས་ལའི་ས་གནས་འགོ་འཛིན་གྱི་སྔོན་འགྲོའི་འོས་བསྡུ་གནང་བ་དང་། དེ་རྗེས་བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་མོར་དངོས་གཞིའི་འོས་བསྡུ་གནང་ཡོད་པ་རེད། དངོས་གཞིའི་འོས་ཐོབ་གྲངས་འབོར་ལྟར་ན་ཟླ་བ་རིན་ཆེན་ལགས་སུ་འོས་གྲངས་706་དང་། ཐུབ་བསྟན་འཇིགས་མེད་ལགས་ལ་འོས་གྲངས་158། བཀྲ་ཤིས་རྡོ་རྗེ་ལགས་ལ་འོས་གྲངས་28་བཅས་ཐོན་ནས་འོས་མི་ཁོངས་ནས་འོས་ཐོབ་གྲངས་འབོར་མཐོ་ཤོས་དེ་ཟླ་བ་རིན་ཆེན་ལགས་ལ་ཐོབ་ཡོད་པ་རེད། དབུས་འོས་བསྡུ་ལས་ཁང་ནས་ཁོང་ལ་འཚམས་འདྲི་དང་སྦྲགས་འོས་བསྡུ་སྒྲིག་གཞིའི་དགོངས་དོན། ཕྱི་ལོ་2016་ལོའི་ཟླ་བ་6་པའི་ཚེས་པ་15་ནས་ལོ་3་གྱི་རིང་ལ་རྡ་ས་ས་གནས་འགོ་འཛིན་དུ་བསྐོ་བཞག་གནང་འདུག་དེ་ནས་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཤེས་པའམ་བློ་ཡུལ་ལ་ཇི་ལྟར་འཇུག་ཚུལ་གྱི་ངོ་སྤྲོད་ཁྲོད་ནས། སྤྱིར་བློའི་ཡུལ་ལ་གང་དང་གང་ཡོད་པ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། སྤྱིར་བཏང་ང་ཚོ་གི་ད་ཤེས་པ་ཟེར་ཡ་དེ་ཨ་ནི་ཁ་སང་སྔོན་མ་ནས་ད་ཞུས་ཟིན་པ་ནང་བཞིན་བྱས། གང་ལྟར་བློ་དང་རིག་པ་དང་ཤེས་པ་ཟེར་ཡ་ཅིག་གསུམ་བྱས་རེད་བ། ད་ཤེས་པ་ཟེར་ཡ་དེ་གསལ་ཞིང་རིག་པ་ཅིག་ལ་ཤེས་པ་བྱས། ཨ་ནི་ད་རིག་པ་ཟེར་དུས་ཙམ་པ་ད་ཅིག་གི་གང་ལྟར་ཡུལ་བ་ད་ཡུལ་རིག་པའི་ནུས་པ་ཅན་གྱི་ད་གསལ་རིག་དེ་འདྲ་ཅིག་སྒང་ནས་དགོངས་པ་བཞེས་དགོས་པ་རེད། ད་དེ་ནང་བཞིན་གྱི་ད་བློ་ཟེར་ཅིག་བསམ་བློ་བློ་ཟེར་ཅིག་ཡུལ་སྣང་འདྲ་མི་འདྲ་ཅིག་ཤར་བསྡད་ཟེར་གྱི་ཨ་ནི་བསམ་བློ་ཟེར་ཅིག་དེ་འདྲ་ཅིག་བྱས་ནས་རིམ་པ་གསུམ་བྱས། ད་བྱས་ཙང་ཀ་ཤེས་པ་ཟེར་གྱི་ངོ་བོ་ངོས་འཛིན་སྟངས། མཚན་ཉིད་བཞག་སྟངས། དེའི་ནང་ལ་གསལ་ཞིང་རིག་པ་ཟེར་གྱི་སྐད་ཆ་དེ་ཡོད་པ་ཡིན་དུས། ཨ་ནི་ཤེས་པ་ཁོ་རང་ལ་ཡུལ་གསལ་ཐུབ་ཡག་གི་ནུས་པ་ཅིག་ད་ཡུལ་གསལ་ཟེར་ཡ་དེ་ཨ་ནི་སྔོན་མ་ཞུས་ཟིན་པ་ནང་བཞིན་བྱས། ཡུལ་ཨ་ནི་སྣང་ཐུབ་པ། ཡུལ་ཤར་ཐུབ་པ། དཔེར་ན་ང་རང་ཚོ་ཤེལ་སྒོ་འདྲ་པོ་ཅིག་ཡིན་པ་ཡིན་ན། ཤེལ་སྒོ་ནང་ལ་ཡ་ད་ང་ཚོའི་ཤེལ་སྒོ་ལྟ་མཁན་གྱི་མིག་གིས་ཤེལ་སྒོ་ལྟ་ཡོང་དུས། ཨ་ནི་ཤེལ་སྒོའི་ནང་ལ་གཟུགས་བརྙན་འདྲ་མི་འདྲ་ཅིག་ཤར་ཡོང་ཡ་ཅིག་དཔེར་ཆ་བཞག་པ་ཡིན་པ་ཡིན་ན། ད་ལྟ་རྣམ་པ་ཚོ་གིས་ད་ང་ལ་ཡ་བལྟས་བསྡད་ཡོད་པ་ཡིན་ཙང་། ཨ་ནི་ཅིག་གཟུགས་ད་གང་ལྟར་གཟུགས་མཐོང་རླུང་འཕྲིན་གྱི་ཐོག་ནས་ཡིན་ན་ཡང་འདྲ། དེ་ནང་བཞིན་གྱི་ད་ཡུ་ཊུབ་དང་དེ་འདྲས་ཀྱི་ཨིན་ཊར་ནེཊ་གྱི་ད་ནང་ནས་གང་ལྟར་ཀམ་པུ་ཊར་ཐོག་ནས་ཡིན་པ་ཡིན་ན་ཡང་འདྲ། དེ་ནང་ནས་ཡུལ་ཅིག་ཚུར་ཅིག་ཤར་ཡོང་ཡ་ཅིག་ཡོད་རེད་བ། འོ་ད་དེ་བྱས་ཙང་ཀ་ཡུལ་སྣང་བ། ཡུལ་ཤར་བ། ཡུལ་གསལ་བ་ཟེར། འོ་ད་དེ་འདྲས་ཅིག་བྱས་ཙང་ཀ་འདི་ཕལ་ཆེར་ང་རང་ཚོ་པར་ཆས་དེ་འདྲའི་ནམ་རྒྱུན་བེད་སྤྱོད་བྱེད་མཁན་ཡིན་པ་ཡིན་ན། ཨ་ནི་པར་ཆས་དེ་ཚོའི་གི་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། དེ་ག་རེ་ཟེར། དྭངས་ཆ་ཅིག་གང་ལྟར་ལེན་སི་ཕར་བསྒྲིགས་ནས་ཕ་གིའི་གི་ཡུལ་དེ་ཏག་ཏག་ཅིག་ལེན་ཐུབ་ཡ་ཅིག་ཡོང་གི་འདུག་བ། དཔེར་ན་སྔོན་མ་པར་ཆས་དེ་ཚོ་ཡིན་ན་ཕིང་ཤོག་ཟེར་ཅིག་ཡོད་རེད་བ། བྱས་ཙང་ཕིང་ཤོག་ཟེར་ཡ་གི་དེའི་པར་ནང་བླུགས་བྱས། པར་ཆས་ནང་བླུགས་བྱས་བརྒྱབ་ཡོང་དུས། དེ་ལ་ཡ་ང་ཚོའི་མི་ཡི་པར་ག་པར་བརྒྱབ་ཡིན་ན་བརྒྱབ་ཡ་གི་བཟོ་ལྟ་འདྲ་པོ་དེ་ཆ་ཚང་ཅིག་ཡ་གི་ཤར་གི་འདུག་བ། དེ་དབྱིན་ཇིའི་ནང་ལ་ཡ་ཨི་མེཇ་ཟེར་དེ། ཨི་མེཇ་ཟེར་ཅིག་ཡོང་གི་འདུག་བ། འོ་ད་དེ་འདྲའི་གི་ད་རིགས་དེ་འདྲའི་ཤར་བསྡད་ཡ་དེ་ལ་ད་ཅིག་ག་རེ་ཟེར་དགོས་རེད། ཡུལ་གསལ་བ། ཡུལ་སྣང་བ་ཟེར་ཅིག་ཡོང་གི་ཡོད་རེད། དེ་འདྲ་ཅིག་བྱས། ད་གསལ་ཞིང་རིག་པ་ཞེས་པའི་རིག་པ་ཟེར་གྱི་ནང་ལོགས་ལ། འོ་རེད། ད་ཨ་ལེ་དེ་ཞུ་བ། ད་ཡུལ་གསལ་ཟེར་དེ་གི་དཔེ་དེ་ལ་ཡ། དཔེར་ན་མེ་ལོང་ནང་ལ། ཡང་ན་ཤེལ་སྒོ་ནང་ལ་གཟུགས་བརྙན་འདྲ་མི་འདྲ་སྣང་བ་ཟེར་དེ་བྱས། ད་ཡུལ་གསལ་ཞིང་རིག་པ་ཞེས་ཡོང་དུས། རིག་པ་ལ་ཡོང་དུས་ཤེས་པའི་ངོས་ནས་ཡུལ་ལ་ཕར་འཇུག་ནས། ཡུལ་དེ་དེ་དེ་རེད། དེ་དེ་རེད་ཟེར་ནས་ངོས་འཛིན་བྱས་ཆོག་རེད་བ། ད་དེ་ལ་ཡ་ཤེས་པ་དེ་གིས་ཨ་ནི་ག་རེ་ཟེར་དགོས་རེད། འཇུག་པ་ཟེར་དེ་དེ་རེད། ད་ངོས་འཛིན་བྱེད་སྟངས་ལ་ནོར་བ་ཡོང་སྲིད་ཀྱི་རེད། ཡང་དག་པ་མ་ནོར་བ་ཡོང་སྲིད་ཀྱི་རེད། གང་ལྟར་ངོས་འཛིན་པ། འོ་དེ། ད་འདི་ལ་ཡ་དཔེ་རེ་བཞག་པ་ཡིན་ན། དཔེར་ན་གློག་ཞུ་འདྲ་ཅིག་སྤར་བ་ཡིན་པ་ཡིན་ན། གློག་ཞུ་གི་ཨ་ནི་ཕ་གིའི་སྒྲོན་མེ་གི་འོད་དེ་གང་སྤར་ས་གི་ལམ་ཀ་འགྲོ་ས་གི་ལམ་ཀ་འདྲ་པོ་བྱས་ན། འགྲོ་ས་ལམ་ཀ་ལ་ཡ་ཏོག་ཙམ་སྤར་ཡོང་དུས། ཨ་ནི་གློག་ཞུ་འོད་དེ་ལམ་ཀ་དེ་ལ་ཏག་ཏག་ཟུག་དེ་ཟུག་པ་ལ་བརྟེན་ནས། ཨོ་དེ་ལམ་ཀ་རེད་ཤག་དེ་ལ་འགྲོ་ན་འགྲིག་གི་འདུག་བྱས་བྱས་ཁོ་རང་ལམ་ཡིན་པ་ལ་ཡིན་པ་ངོས་འཛིན་ཐུབ་ཀྱི་ཡོད་རེད་པ། འོ་དེ་ནང་བཞིན་བྱས་ནས་ཤེས་པའི་སྒང་ལ་ཡ་ གསལ་བ་དང་རིག་པ་གཉིས་ཡོད་པའི་ནང་གི་རིག་པ་ཟེར་ཡ་དེ་གི་ཡུལ་ངོས་འཛིན་བསྡད་ཡ་དེ་ད་དེ་རེད་ཤག་དཔེར་ན། ཅིག་གི་གཟུགས་ཡིན་ན་གཟུགས་རེད་ཤག་ད་གཟུགས་ནང་ལ་ཕྱི་གཟུགས་ནང་གཟུགས། ཨ་ནི་ཅིག་གི་མིག་གིས་མཐོང་ཡག་གི་ད་དབྱིབས་དང་ཁ་དོག་ལ་སོགས་པའི་གཟུགས་ཀྱི་སྐྱེ་མཆེད། རྣ་བས་ཐོས་ཡག་གི་སྒྲ་ཡི་སྐྱེ་མཆེད། གཟུགས་སྒྲ་དྲི་རོ་རེག་བྱ། དེ་ནང་བཞིན་མི་ཡིན་པ་དང་མ་ཡིན་པ། ཨ་ནི་འཛམ་བུ་གླིང་གི་ཤེས་བྱ་འདྲ་མི་འདྲ། ད་ཅིག་ཆོས་དང་རིག་གཞུང་འདྲ་མི་འདྲ། ད་དེ་རེད་ཤག་དེ་རེད་ཤག་ཟེར་ཅིག་ངོས་འཛིན་བྱེད་ཡག་གི་རིགས་ཅིག་ཡོད་རེད་པ། འོ་ད་དེ་འདྲས་བྱེད་ཐུབ་པའི་བྱེད་ཡག་གི་ད་ཅིག་བྱེད་པའི་ནུས་པ་དེ་འདྲས་ཅིག་ལ་ཡང་ད་རིག་པ་ཟེར་བྱས། དེ་ཡིན་དུས་ཤེས་པའི་སྒང་ལ་ཁྱད་ཆོས་གཉིས། གསལ་བའི་ཁྱད་ཆོས་གཅིག་དང་རིག་པའི་ཁྱད་ཆོས་གཅིག་གཉིས་ཅིག་ཨ་ནི་ཡོད་པ་བྱས། ད་འདི་གསལ་པོ་རེད་པ། ད་ཤེས་པའི་སྒང་ལ་གསལ་བའི་ཁྱད་ཆོས་དང་རིག་པའི་ཁྱད་ཆོས་གཉིས་ཡོད་ཙང་། གསལ་ཟེར་ཡ་དེ་ལ་ང་ཚོའི་ནང་དོན་རིག་པའི་ནང་ལ་ཐ་སྙད་ཅིག་ག་རེ་བེད་སྤྱོད་བཏང་ཟེར་ན། སྣང་བ་ཟེར་བེད་སྤྱོད་བྱ། སྣང་བ། ཤེས་པ་ལ་ཨ་ནི་ཡུལ་འདྲ་མི་འདྲ་སྣ་ཚོགས་པ་ཅིག་སྣང་བ་ཟེར་ཅིག་དེ་ཡིན་དུས་ཙམ་པ་ཤེས་པ་ལ་སྣང་བའི་ཆ་ཅིག་ཡོད་པ་ཡིན་དུས། སྣང་བའི་གི་བྱ་བ་དེ་དང་འབྲེལ་ནས་བྱ་བའི་ཡུལ་ཅིག་ཨ་ནི་ཡོང་དགོས་པ་རེད། དེ་ལ་ཡང་ཨ་ནི་གཞི་ནས་ཤེས་པའི་ཡུལ། སྣང་ཡུལ་ཟེར་མཁན་དེ་དེ་ཡིན་པ་རེད་ད། ཤེས་པའི་སྟེང་དུ་སྣང་བའི་བྱ་བ་ཅིག་སྣང་བའི་ནུས་པ་ཅིག་མེད་ན། སྣང་བའི་ནུས་པའམ་སྣང་བའི་བྱ་བ་དེའི་སྒང་ནས་བྱ་བ་བྱེད་ས་ཀྱི་ཡུལ་སྣང་བའི་ཡུལ་ཟེར་ཅིག་བཞག་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཤེས་པའི་སྒང་ལ་ཡུལ་སྣང་བའི་ཆ་ཅིག་ཡོད་ཙང་། སྣང་བའི་ནུས་པ་འདི་གིས་གང་སྣང་ཡག་གི་དོན་དག་དེ། སྣང་ཡག་གི་ད་གཞི་དེ་ལ། སྣང་ཡག་གི་ཡུལ་དེ་ལ་སྣང་ཡུལ། དེ་འདྲ་ཡིན་ཙང་། ཤེས་པ་ལ་ཡང་སྣང་ཡུལ་ཟེར་ཅིག་གསུངས་པ་རེད། བྱས་ཙང་ཤེས་པ་ལ་སྣང་ཡུལ་བྱས། གཟུང་ཡུལ་བྱས། ཨ་ནི་སྣང་ཡུལ་གཟུང་ཡུལ། ཨ་ནི་འཇུག་ཡུལ་བྱས། ཨ་ནི་ཞེན་ཡུལ་བྱས་ནས་བཞི། ད་ཨ་ལས་སྔོན་ལ་ཡ་སྤྱིའི་ཆ་ནས། དེ་ཡིན་དུས་སྣང་ཡུལ་ཟེར་ཡ་དེ་ཡུལ་དེ་དང་དེ་ཤེས་པ་ལ་ཡ་རྣམ་པ་ཤར་བའི་སྒོ་ནས་ཡུལ་དུ་སོང་བ་དེ། ཡུལ་དུ་བཞག་པ་དེ་ལ་ཨ་ནི་སྣང་བའི་ཡུལ། སྣང་ཡུལ་བྱས། གཟུང་ཡུལ་ཟེར་ཡ་དེ་ཡང་ཤེས་པ་དེ་དང་དེ་ལ་ཡུལ་དེ། ཤེས་པ་དེ་དང་དེ་ཡི་ཡུལ་དེ་གཟུང་བའི་སྒོ་ནས་ཨ་ནི་ཅིག་གི་ད་ཡུལ་དུ་སོང་བ་དེ་ལ། ཡུལ་དུ་འཇོག་པ་དེ་ལ་གཟུང་ཡུལ། དེ་ཡིན་དུས་ནམ་རྒྱུན་ང་རང་ཚོའི་གི་ནང་དོན་རིག་པའི་ནང་ལོགས་ལ་ཨ་ནི་སྣང་ཡུལ་དང་གཟུང་ཡུལ་གཉིས་དོན་གཅིག་ཡིན། གཅིག་པ་ཡིན། མིང་མི་འདྲ་བ་བཏགས་རེད་མ་གཏོགས་དོན་དག་གཅིག་པ་རེད། ད་ཤེས་པ་ཐམས་ཅད་ལ་ཨ་ནི་སྣང་ཡུལ་དང་ཨ་ནི་གཟུང་ཡུལ་དེ་ཡོད་རེད་ཟེར་ནས་ད་ནམ་རྒྱུན་དེ་འདྲས་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ཨ་ལས་ཤེས་པ་ལ་ཡ་ཡུལ་བཞི་བཤད་པའི་ནང་གི་སྣང་ཡུལ་གཟུང་ཡུལ་དེ་དེ་འདྲ་ཅིག་བྱས། ད་འདི་ཅིག་གི་དཔེར་བཞག་པ་ཡིན་པ་ཡིན་ན། དཔེར་ན་ངའི་ལག་པ་ལ་ད་ལྟ་སྨྱུ་གུ་ཅིག་ཡོད་རེད་པ། ད་ངས་མིག་གི་ཤེས་པའི་གི་སྨྱུ་གུ་ལ་ཡ་ཏོག་ཙམ་བལྟས་པའི་ཁ་ཐུག་དེ་ལ། ད་སྨྱུ་གུ་དེ་གི་དོན་དག་གང་ལྟར་ཕྱི་ལོགས་ཀྱི་ད་ཁ་དོག་དང་། ཨ་ནི་དེའི་སྨྱུ་གུ་དེ་གི་ད་བཟོ་ལྟ་དང་དེ་འདྲའི་རིགས་དེ་ཆ་ཚང་ཅིག་ཨ་ནི་ངའི་མིག་གི་ཤེས་པ་ལ་སྣང་གི་ཡོད་རེད། མིག་གི་ཤེས་པས་ད་ང་ཚོ་ནམ་རྒྱུན་ཡོངས་གྲགས་སྐད་ཆ་བཤད་དུས་མིག་གིས་མཐོང་གི་ཡོད་རེད་པ། ད་མཐོང་བ་ཡིན་ཙང་མིག་གིས་སྣང་བ། བྱས་ཙང་མིག་གིས་སྣང་གི་ཡོད་པ་ཡིན་ཙང་དེ་འདྲའི་མིག་གི་ཤེས་པ་ལ་སྣང་བསྡད་ཡག་གི་ཨ་ནི་སྨྱུ་གུ་དེ་མིག་གི་ཤེས་པ་དེ་གི་སྣང་ཡུལ་ཆགས་ཀྱི་ཡོད་རེད། རེད་པ། དེ་ཡིན་དུས་སྣང་ཡུལ་མ་ཟད་མིག་གི་ཤེས་པའི་གི་ཨ་ནི་སྨྱུ་གུ་དེ་བཟུང་གི་ཡོད་པ་ཡིན་ཙང་བཟུང་ཡུལ་ཡང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྨྱུ་གུ་འདྲ་པོ་དེ་ཨ་ནི་ཤེས་པའི་གི་སྣང་ཡུལ་རེད། ཤེས་པའི་གི་གཟུང་ཡུལ་ཡང་རེད། ད་དེ་གསལ་པོ་རེད། ད་དེ་ནས་ཨ་ནི་ད་ཤེས་པའི་གི་ད་ལྟ་སྨྱུ་གུ་དེ་ལ་ཡང་ཤེས་པའི་སྣང་བའི་ཆ་ནས་སྣང་ཡུལ། སྣང་བའི་སྒོ་ནས་ཡུལ་དུ་སོང་བའི་ཆ་ནས་སྣང་ཡུལ། གཟུང་བའི་སྒོ་ནས་ཡུལ་དུ་སོང་བའི་ཆ་ནས་གཟུང་ཡུལ་ཟེར་དེ་འགྲིག་སོང་ང་། ད་དེ་ནས་ཤེས་པ་ལ་ཡང་ད་འཇུག་ཡུལ་ཟེར་ཅིག་ཡོད་ཡིན་པ་རེད། འཇུག་ཡུལ་ཟེར་ཅིག་ད་ཤེས་པའི་འཇུག་ཡུལ་ཟེར་ཡ་དེ་ག་འདྲས་ཟེར་དགོས་རེད་ལབ་པ་ཡིན་པ་ཡིན་ན། ད་ཤེས་པ་དེ་ལ་ཡང་ཡུལ་སྣང་ཟེར་གྱི་སྐད་ཆ་དེའི་ནང་ལོགས་ལ། ད་དཔེར་ན་ངའི་སྨྱུ་གུ་འདྲ་པོ་ཆ་བཞག་པ་ཡིན་ན། ལག་པ་ལ་བཟུང་བའི་སྨྱུ་གུ་འདྲ་པོ་ཆ་བཞག་ན། ད་སྨྱུ་གུའི་སྟེང་གི་ཁ་དོག་དང་དབྱིབས་དང་ཨ་ནི་ཅིག་གི་རྡུལ་ཕྲན་དང་ད་གཟུགས་ཅན་གྱི་རིགས་དང་ཅིག་ག་རེ་ཡོད་པའི་ངོ་བོ་དང་རྣམ་པ་འདྲ་མི་འདྲ་ག་རེ་ཡོད་པ་འདི་གས་འདི་མིག་ལ་སྣང་ཐུབ་ཡ་ཅིག་ཡིན་ན་ཚང་མ་སྣང་འགྲོ་གི་ཡོད་རེད། ཡིན་ན་ཡང་མིག་གི་ཤེས་པ་འདི་གིས་འདི་ཡོངས་རྫོགས་ངོས་འཛིན་བྱེད་ཐུབ་ཀྱི་རེད་པས་ལབ་པ་ཡིན་ན། ཡང་ན་ཤེས་ཐུབ་ཀྱི་ཡོད་རེད་པས་ལབ་པ་ཡིན་ན། ཞེ་དྲག་ཁག་པོ་རེད། ད་དབྱིབས་དང་ཁ་དོག་བཟོ་འདྲ་པོ་ཅིག་ཁོ་རགས་པ་ཞེ་པོ་ཅིག་ཡིན་ཙང་ མིག་གི་ཤེས་པའི་གི་སྣང་བས་མ་ཟད་པའི་ངོས་འཛིན་ཐུབ་ཀྱི་ཡོད་རེད། དཔེར་ན་སྨྱུ་གུ་ཁོ་རང་འདྲ་པོ་ཅིག་གི་དབྱིབས་དང་ཁ་དོག་དང་དེ་གས་དེ་མིག་གི་ཤེས་པ་ལ་སྣང་བས་མ་ཟད་མིག་གི་ཤེས་པའི་གི་ངོས་འཛིན་བྱས་ནས་གཞུག་གུ་འགྲེལ་བཤད་ཆ་ཚང་ཅིག་རྒྱབ་ཐུབ་ཡ་ཡོད་རེད། ད་སྨྱུ་གུ་དེ་དང་མཉམ་དུ་ཡང་སྨྱུ་གུ་དེ་སྨྱུ་གུ་རང་ཉིད་གྲུབ་ཙམ་ཉིད་ནས་ཁོ་དངོས་པོ་ཡིན་པ་དང་བྱས་པ་ཡིན་པ་དང་མི་རྟག་པ་ཡིན་པ་དང་དེ་འདྲའི་གནས་ཚུལ་ཅིག་ཡོད་པ་ཡིན་ཙང་། དེ་མིག་གི་ཤེས་པ་ལ་ཡང་སྣང་གི་རེད་དེ། མིག་གི་ཤེས་པའི་གི་དེ་མི་རྟག་པ་ཡིན་པ་ལ་སོགས་པ་ངོས་འཛིན་བྱས་ཞེ་དྲག་ཁག་པོ་རེད། ད་ཡང་མི་རྟག་པ་རགས་པ་བཟོ་འདྲ་ཅིག་ངས་ད་ལྟ་སྨྱུ་གུ་མར་བཅག་བྱས། ད་གིན་སྨྱུ་གུ་འདུག་ཨ། ད་ཡང་སྨྱུ་གུ་འདུག་ཅེས་བཅག་བྱས་མེད་པ་བཟོས་ཡིན་ན། དེ་འདྲའི་མི་རྟག་པ་རགས་པ་འགྱུར་བ་རགས་པ་འདི་ཚོ་ད་མིག་གི་ཤེས་པས་མཐོང་ཐུབ་ཀྱི་རེད། ཤེས་ཐུབ་ཀྱི་རེད། ཡིན་ན་ཡང་སྐད་ཅིག་སྐད་ཅིག་གི་འགྱུར་བ་ཡོད་རེད་དེ། དེ་མིག་གི་ཤེས་པས་ཀྱིས་ངོས་འཛིན་བྱས་ཁག་པོ་རེད། དེ་འདྲ་ཡིན་ཙང་ནམ་རྒྱུན་ནང་པའི་གཞུང་ནས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་མིག་གི་ཤེས་པ་ལ་སྨྱུ་གུ་དང་སྨྱུ་གུ་མི་རྟག་པ་གཉིས་ཀ་སྣང་གི་ཡོད་རེད། གཉིས་ཀ་སྣང་ཡུལ་རེད། ཡིན་ན་ཡང་སྨྱུ་གུ་དེ་རགས་པ་གཟུགས་ཅན་རགས་པ་ཡིན་པའི་ཆ་ནས་ངོས་འཛིན་ཐུབ་ཀྱི་ཡོད་ཙང་འཇུག་ཡུལ་རེད། ཡིན་ན་སྨྱུ་གུའི་སྟེང་གི་མི་རྟག་པ་དེ་མིག་གི་ཤེས་པ་དེ་གིས་སྣང་གི་ཡོད་རེད་དེ་འཇུག་གི་མ་རེད། གང་ཡིན་ཟེར་ན་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ལབ་པ་རེད། ད་དེ་ཟེར་དུས་ཙམ་པ་འཇུག་ཡུལ་ཟེར་དུས་ཙམ་པ་ངོས་འཛིན་བྱེད་ཡག་གི་ཡུལ། ངོས་འཛིན་བྱེད་སྟངས་འགྲིག་མ་འགྲིག་གནས་ཚུལ་ལོགས་ཀ་བྱེད། གང་ལྟར་ངོས་འཛིན་བྱེད་པའི་ཡུལ་དེ། ངོས་འཛིན་ཐུབ་པའི་ཡུལ་དེ། གོ་བདེ་པོ་བཤད་ན། ད་རྡོག་རྡོག་ལབ་ན། འཛིན་སྟངས་ཀྱི་ཡུལ་དུ་བྱས་པ་དེ་ལ་འཛིན་སྟངས། ཡུལ་དེ་དང་དེ་ཤེས་པ་དེ་གི་འཛིན་སྟངས་སུ་བྱས་པའི་སྒོ་ནས་ཨ་ནི་ཡུལ་དུ་ཕྱིན་པ་ཡིན་ན། ཡུལ་དུ་བཞག་པ་ཡིན་ན་དེ་འདྲའི་དེ་ལ་ཡང་འཇུག་ཡུལ། དེ་འདྲ་ཡིན་ཙང་། ང་རང་ཚོ་ཤེས་པ་ཡ་གི་རིགས་ལ་སྣང་ཡུལ་ཟེར་གཅིག་སྣང་བའི་ཆ་ནས་བཞག་པའི་ཡུལ་དེ་ལ་སྣང་ཡུལ། གཟུང་བའི་ཆ་ནས་བཞག་པའི་ཡུལ་དེ་ལ་གཟུང་ཡུལ། འཛིན་སྟངས་ཀྱི་ཡུལ་དུ་བྱས་པའི་སྒོ་ནས་བཞག་པ་དེ་ལ་འཇུག་ཡུལ་བྱས། ད་དེ་ནས་ཤེས་པ་ལ་ཡ་ཞེན་ཡུལ་ཟེར་སྐད་ཆ་བརྗོད་པ་རེད། ད་ཞེན་ཡུལ་ཟེར་ཡ་དེ་ཤེས་པ་ཡོངས་རྫོགས་མ་རེད། སྔོན་མ་ཡ་གི་ཞུས་ཟིན་པ་ནང་བཞིན་བྱས་ནས་ཤེས་པ་ལ་རྟོག་མེད་ཀྱི་ཤེས་པ་ཟེར་གཅིག་དང་རྟོག་པའི་ཤེས་པ་ཟེར་གཅིག་གཉིས་ཡོད་པ་བྱས། ད་རྟོག་མེད་ཀྱི་ཤེས་པ་ལ་ཞེན་ཡུལ་གྱི་སྐད་ཆ་དེ་བཤད་ས་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། རྟོག་པའི་ཤེས་པ་ལ་ཨ་ནི་ཞེན་ཡུལ་ཟེར་གཅིག་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་། ཞེན་ཡུལ། ཞེན་ཟེར་དེ་ཞེན་སྟངས་སུ་བྱས་པའི་སྒོ་ནས་ཡུལ་དུ་འཇོག་པ་དེ་ལ་ཞེན་ཡུལ། དེ་འདྲ་ཡིན་ཙང་ང་ཚོ་རྟོག་མེད་ཀྱི་ཤེས་པ་དང་དབང་ཤེས་ཀྱི་ཡུལ་ལ་ཞེན་པ་སྐྱེ་ཡ་དེ་ཡོད་མ་རེད། ཡུལ་སྣང་བ་དང་འཛིན་པ་འཇུག་པ་ཡོད་རེད་དེ། ཅིག་ཞེན་འགྲོ་ཡ་ལྟ་བུ་དེ་མེད་ཡིན་པ་རེད། ད་རྟོག་པའི་ཤེས་པ་དེ་གི་ཡུལ་ལ་ཡ་ཞེན་པའི་ཆ་ཅིག་རྟོག་པ་ལ་ཡོད་པ་ཡིན་དུས། དེའི་ངོས་ནས་ཞེན་སྟངས་ཀྱི་ཡུལ་བྱས་ནས་ཞེན་ཡུལ་ཟེར་ཅིག་གསུངས་གནང་ཡིན་པ་རེད། དེ་འདྲ་ཡིན་ཙང་ཤེས་པ་ལ་ཡ་ཨ་ནི་ཡུལ་མི་འདྲ་བ་བཞི་བྱས། ད་ད་དུང་འདིའི་སྒང་ལ་ཡ་ཨ་ནི་ཤེས་པ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད་པས། ད་ཤེས་པའི་གི་ཨ་ནི་དངོས་ཡུལ་བྱས་ནས་དངོས་སུ་རྟོགས་པའི་ཡུལ། དངོས་སུ་འཛིན་པའི་ཡུལ་དེ་ལ་དངོས་ཡུལ། ཡང་དངོས་སུ་འཛིན་མ་ཐུབ་པ་ཤུགས་ཀྱི་ཐོག་ནས་ཤེས་དགོས་ཡ་གི་ཡུལ། དེ་འདྲ་དེ་ལ་ཤུགས་ཡུལ་ཟེར་བྱས། དེ་མ་ཟད་པའི་ཨ་ནི་ད་གིན་ནང་བཞིན་འཛིན་སྟངས་ཀྱི་ཡུལ་དུ་བྱས་པའི་ཡུལ། འཛིན་སྟངས་ཀྱི་ཡུལ་གྱི་སྒོ་ནས་ཤེས་པ་དེ་ལ་འཛིན་སྟངས་ཀྱི་ཡུལ། དེ་མ་ཟད་པའི་དམིགས་ཡུལ་ཟེར་ཅིག་ཡོད་རེད་ཡ། ང་རང་ཚོ་ནམ་རྒྱུན་འདི་ག་རེ་ད་ཅིག་གི་ཁྱེད་རང་སློབ་སྦྱོང་བྱེད་པའི་དམིགས་ཡུལ་ག་རེ་ཡོད་ཟེར་ཡ་འདྲ་པོ་དང་། ཨ་ནི་ཅིག་ཨིན་ཇི་སྐད་ལ་ཨེམ་བི་ཤན་ཟེར་ཅིག་ཡོད་རེད་བ། དེ་སྐད་ཆ་དེ་མ་རེད། དམིགས་ཡུལ་ཟེར་ཡ་དེ་ཤེས་པ་ཡོངས་རྫོགས་ལ་ཡ་དམིགས་ཡུལ་བཤད་པ་རེད། ད་དམིགས་ཡུལ་དེ་ལ་གཉིས་ཡོད་རེད། ཤེས་པ་ཡང་དག་པའི་རིགས་ཀྱི་དམིགས་ཡུལ་དེ་ལ་ཨ་ནི་སྒྲོ་འདོགས་བཅད་པའི་གཞིར་བཟུང་བའི་ཡུལ་དེ་ལ། སྒྲོ་འདོགས་བཅད་པའི་གཞིའི་ཡུལ་དེ་ལ་ཨ་ནི་དམིགས་ཡུལ་བྱས། ཤེས་པ་ཡང་དག་གི་དམིགས་ཡུལ་དུ་བྱས། ད་ཤེས་པ་ལོག་རྟོག་འདྲ་པོ་དེ་འདྲའི་ཤེས་པ་ལོག་ཤེས་འདྲ་པོ་ཅིག་ཡིན་པ་ཡིན་ན། ཁོ་ལོག་ཤེས་ཡིན་ཙང་ཁོ་ཡུལ་ལ་སྒྲོ་འདོགས་ཀྱི་ཡོད་རེད་བ། སྒྲོ་འདོགས་པ་ལ་སྒྲོ་འདོགས་ས་གི་གཞི་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ལོག་ཤེས་ཀྱི་རིགས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། དམིགས་ཡུལ་ཟེར་དགོས་རེད། དེ་འདྲ་ཡིན་ཙང་དམིགས་ཡུལ་གཅིག་ཡིན་པ་ལ་བློ་གཉིས་ཀྱི་ལྟ་སྟངས་མི་འདྲ་བ་གཉིས་ཡོང་ཆོག་གི་རེད། དཔེ་བཞག་བཞག་པ་ཡིན་ན་དེ་སྨྱུ་གུ་བྱས། ད་ངའི་སེམས་ཀྱི་ནང་ལ་ཡ་བློ་ཨ་ནི་སྡུག་ཅག་ཅིག་སྐྱེས་པ་ཡིན་ན། དཔེར་ན་ཆ་བཞག་ན་རྟག་པར་འཛིན་པའི་རྟག་འཛིན་ཅིག་སྐྱེས་པ་ཡིན་ན། སྨྱུ་གུ་འདི་ད་རྦད་དེ་ཁོ་རང་ག་དུས་ཡིན་ན་འགྱུར་བ་མེད་པ་ཡོད་པ་རེད་བསམ་པ་ཡིན་ན། ད་སྨྱུ་གུ་དངོས་ཡོད་གནས་ཚུལ་མི་རྟག་པ་རེད་དེ། ངས་རྟག་པར་འཛིན་པ་རེད་བ། བྱས་ཙང་སྨྱུ་གུ་རྟག་པར་འཛིན་པའི་བློ་དེ་གིས་ དམིགས་ཡུལ་ག་རེ་རེད་ཟེར་ན་སྨྱུ་གུ་ཁོ་རང་རེད། སྨྱུ་གུ་དེ་ལ་སྒྲོ་འདོགས་བཅད་ས་མ་རེད། སྒྲོ་འདོགས་པའི་གཞི་ལ་ཡ་ཨ་ནི་བཟུང་བའི་སྒོ་ནས་དེ་རྟག་པ་རེད་ཟེར་སྒྲོ་བཏགས་ཤག་རེད། དེ་འདྲ་ཡིན་ཙང་སྒྲོ་བཏགས་པ་ལ་སྒྲོ་བཏགས་ས་གི་གཞི་ཅིག་ཡོད་རེད་བ། འོ་དེ་ལ་ཨ་ནི་བློ་ལོག་ཤེས་ཀྱི་ཨ་ནི་དམིགས་ཡུལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་སྨྱུ་གུ་ལ་དམིགས་ནས་རྟག་པ་རེད་ཟེར་ནས་སྒྲོ་འདོགས་པ་ཡིན་དུས་སྨྱུ་གུ་དེ་རྟག་པར་སྒྲོ་འདོགས་པའི་བློ་དེ་གིས་སྒྲོ་འདོགས་ས་གི་གཞི་ཡིན་ཙང་སྨྱུ་གུ་རྟག་འཛིན་གྱི་དམིགས་ཡུལ་རེད། ད་ཡང་བསམ་བློ་ཡག་པོ་ཅིག་བཏང་བྱས། གཅིག་གི་དགེ་རྒན་དང་ཨ་ནི་གཅིག་སྡེ་བ་རིག་པ་འདི་འདྲའི་རྒྱུ་མཚན་བསམ་བཏང་ནས་ད་སྨྱུ་གུ་རྟག་པ་ཡིན་ས་མ་རེད་དེ་འགྱུར་བ་འགྲོ་གི་འདུག་མི་རྟག་པ་རེད་ཟེར་བསམ་བློ་འཁོར་བ་ཡིན་ན་ཡང་སྨྱུ་གུ་མི་རྟག་པ་འཛིན་པའི་བློ་དེ་ཡང་དག་པ་རེད་བ། དེ་འདྲའི་སྨྱུ་གུ་མི་རྟག་པ་འཛིན་པའི་བློ་དེ་ཡང་དམིགས་ས་ག་བ་དམིགས་དགོས་རེད། སྨྱུ་གུ་ཁོ་རང་རེད། སོ་སྨྱུ་གུ་ཁོ་རང་ལ་དམིགས་ནས་དེ་འགྱུར་བ་འགྲོ་གི་འདུག་མི་རྟག་པ་རེད་ཤག་ཟེར་ད་གང་ལྟར་མི་རྟག་པ་ཡིན་པ་འཛིན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྨྱུ་གུ་ཁོ་རང་སྒྲོ་འདོགས་ས་གི་གཞི་ལ་ཡང་སླེབས་ཐུབ་ཀྱི་ཡོད་རེད་ལ། སྒྲོ་འདོགས་བཅད་ས་སྒྲོ་འདོགས་མེད་པ་བཟོ་ཡ་གི་གཞི་ལ་ཡང་སླེབས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དམིགས་ཡུལ་འདུག་བྱས་ནས་ཡུལ་རྣམ་པ་ཨ་ནི་དེ་འདྲ་ཅིག་གསུངས་པ་རེད། ཨ་ནི་འོ་ད་འདི་འདྲ་ཅིག་གི་སྒང་ནས་ནང་པ་སངས་རྒྱས་པའི་བློའི་ཡུལ་དེ་ལ་ད་རྡོག་རྡོག་ག་རེ་རེད་ལབ་ན། བློས་རིག་པར་བྱ་བ་ཡུལ་གྱི་མཚན་ཉིད་གསུངས་པ་ཡིན་ཙང་ད་གང་ལྟར་ནང་པའི་གཞུང་ནས་ཨ་ནི་ཤེས་བྱ་ཡི་ཨ་ནི་ཆོས་ཅིག་ཡིན་ཚར་བའི་གཞུག་གུ་ལ། ཤེས་པར་བྱ་བའི་ཆོས་ཅིག་ཡིན་ཚར་བའི་གཞུག་གུ་ལ་ཐམས་ཅད་ཨ་ནི་བློ་ཡི་ཡུལ་ཆགས་འགྲོ་གི་ཡོད་རེད། ད་དུང་ཨ་ནི་ག་རེ་ཟེར་དགོས་རེད་ད། ཁྱབ་མཐའ་བཟུང་བའི་སྐད་ཆ་མ་བཤད་པ་བྱས་ནས་བློ་ལོག་ཤེས་དང་བློ་ཡང་དག་པ་ཚང་མ་བརྩིས་པ་ཡིན་ན། ད་ཤེས་བྱ་དང་ཤེས་བྱ་མ་ཡིན་པ་ཚང་མ་ཨ་ནི་བློའི་ཡུལ་ལ་འགྲོ་བསྡད་ཀྱི་ཡོད་རེད། འདུག་བྱས་ནས་ད་ནང་པའི་བློའི་ཡུལ་གྱི་རྣམ་གཞག་གི་འགྲོ་སྟངས་དེ་མདོར་བསྡུས་སྙིང་པོ་འདྲ་ཞུས་ན་དེ་འདྲ་ཞིག་རེད་ཤག་ལགས། འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་། བོད་asia323org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ཕྱི་མའི་ཚེས་5་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ནབ་སོ་དང་རྒྱལ་དང་སྤྱི་ཚེས་9་ཡིན་ཅིང་། འབྱུང་འཕྲོད་ནི་རླུང་སྙིང་དང་མེ་རླུང་ཡིན་པས་ཚེས་ཆ་བཟང་། ལྷག་པར་ཀླུ་ཐེབས་ཀྱང་འདུག་པས་ཀླུ་བསང་དང་ཀླུ་གཏོར་སོགས་གཏོང་རྒྱུར་བཟང་བ་ཡིན། གཞན། ལས་དོན་གལ་ཆེའི་རིགས་མ་བྱེད་གོང་ཡན་གོང་རྡོ་ཐོག་གནང་གལ་ཆེ་བ་དང་། ཟློག་ཐབས་ནི་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་ལོ་ཐོ་ཞེས་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཅི་ལ་མཎྜལ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།